དེ་ཡི་ད་ཞིག་ཁིར་གེ་ད་སག་ར་གི་ལོག་ད་ཁོ་མོ། ཨོ་ལེ། ད་འུ་ཆོ་ད་འདི་ཕྱི་རྒྱ་མཚོ་ཁ་ཕྱི་རྒྱ་མཚོ་ཟེར་གི་རྒྱལ་ནང་གི་ནང་ལོག་གི་མཚོ་ཁ་འགྱོ་མྱོང་ནི་ཆ་ཡི་ད་རིག་གོ་ནི་རེད། སོང་ན་ད་འདི་གི་ཆུ་གི་རླབས་གི་རྒྱབ་ནས་གི་ར་ད་གི་མཆོད་རྟེན་འདྲ་འདྲ་གི་ཚིག་འདི་ཅིར་གོ་ཉ་རྒན་སེ་མོ་སྒྲོན་བུ་ད་ཉ་ཕྱི་ཅན་གོ་ད་ཞིག་དེ་གི་ལ་ཁ་ཚག་ཐིག་འདྲ་འདྲ་བ་ཡི་ཁྲ་ཡི་དུག་ད་ཁི་ཡ། དེ་མོ་ད་ནི་མང་གི་མོ། ཨོ་ད་ད་ཕྱིར་ལ་ཁ་ཉི་མ་རྒྱབ་དེ་འཕྲོ་ཡང་མཚོ་རླབས་འདི་གི་བྱང་སོང་ནི་ལ་ཁ་བྱང་སོང་འདི་ཚ་ཚོ་ཁིར་གེ་བྱེ་ཟག་གི་ནང་ན་ལུས་ད་ཁ་ཉི་མའི་འོད་རྒྱབ་ད་རླུང་གི་བདག་དེ་འཕྲོ་ཡང་ཆུ་གི་བདག་དེ་མོ་དེ་ད་དེ་གི་ད་ཁིར་གི་ད་ཕྱིར་གོ་ནི་རེད། ལོ་ཟླ་མང་ང་ཟིག་བརྒྱུད་བཏང་ཟེར་གོ་ནི་རེད། ལོ་ཟླ་མང་ང་ཟིག་བརྒྱུད་ནོ་གི་མཇུག་འབྲས་གང་ན་ཤེས་གི་ཟེར་ན་ཁིར་གེ་ཟག་གི་ཁིར་གེ་བ་གི་他不是个完整的། ད་ཁིར་གེ་ལ་ཁ་ད་གོད་ཆག་མང་ང་ཟིག་ཐོན་བཏང་ཟེར་གོ་ནི་རེད་མོ། ད་ན་ད་དེ་ཉ་ཕྱི་འདི་ཆི་ཟིག་རེད། དོན་དམ་པའི་ཉ་ཕྱི་དེ་སྐབས་དེའི་སྤྱི་ཚོགས་ནང་ན་ཡོད་ནོ་གི་མྱི་ཟིག་གི་སྣང་ཚུལ་དེ་རེད། སློབ་གྲོགས་རྣམ་པ་གི་བལྟས་མྱོང་ཆི་ཟིག་ད་བར་དོ་ལང་གི་ལེན་གོ་ནོ་ཆི་ཟིག་ཡིན། གླུ་དབྱངས་ཟིག་བཏང་ཟིག་གོ་ནོ། 宋占友 ཟིག་ད་ཤེས་གི། ད་ལེན་ཤེས་གི། ཤེས་ཤེས་ལོང་ར་ད་ལེན་ཤེས་གི། 戴手铐的旅客 ཟིག་དེ་ནང་གི་主题曲 རེད་ད། ལོ་རབས་80་བ་གི་བརྙན་འཕྲིན་གློག་བརྙན་ཟིག་རེད་མོ། ད་འདི་གི་མགྲོན་པོ་དེ་མགྲོན་པོ་དོན་དམ་པའི་ད་མྱི་དགའ་ཟིག་རེད། མགྲོན་པོ་དེ་ད་འདི་གི་ད་ལག་འཁྱོག་རྒྱབ་བཏང་ངེ་རེད། 手铐铐上以后，就在一路上带走他。 དོན་དམ་པའི་ཁིར་གེ་མྱི་ངན་གི་བརྙས་བཅོས་ཡིས་མྱི་ངན་གི་བ་གི་སོ་ཀྱིས་ད་དེ་གི་འགྱོ་གོ་ཟིག་རེད་ཡ། ལམ་ཧྲིལ་བོ་ད་བརྙན་འཕྲིན་གློག་བརྙན་ད་དེ་མོ་ཟིག་རེད། ད་དེ་ནང་ནས་ལེན་དགོས་ནོ་ད། ཞི་མོ་ཟིག་ག་ཆུང་ཆུང་ཞི་ལི་ག་ཡི་བཞག་ནི་ཞི་མོ་ཟིག་ག་ལོ་14་15་ཅན་དེ་མོ་ཟིག་གི་ད་ཆི་ན་དེ་མོ་ཟིག་གི་ད་ཞི་ལི་ག་ཡི་བཏང་ངེ་རེད། ཞི་ལི་ཡིན་ཁོ་ཡི་བཏང་ངེ་རེད། དེ་ད་ལམ་ཧྲིལ་བོ་ད་ད་གི་སྐྱེས་པ་འདི་དར་མ་བོ་དེ་ད་དེའི་རོགས་ཡིན་འགྱོ་གི་རྒད་པོ་དེ་ད། ཞིག་ད་གློག་བརྙན་དེ་ཚོ་ད་སྐབས་དེར་སོ་སོ་རྒྱུགས་ཆེ་ནི་དེ་མོ་ཟིག་རེད། ལོ་རབས་80་བ་གི་འགོ་དེ། ད་ཅི་དེ་གང་ལྟར་ཀྱང་ད་ལྟ་གློག་བརྙན་དེ་ཆི་ཅི་ད་ལྟ་ཐུབ་མེད་ན་ཐང་ར་དེ་ནང་གི་གླུ་དབྱངས་དེ་ད་བར་དོ་ལང་གི་ལེན་གོ་ནོ་ཡིན་ད་ཟེར། དེ་ལེན་ཤེས་གི། ཨ་ལེ། དེ་ཚོ་ཞིག་གི་ག་ཟིག་རེད། ཨོ་ད་དེ་ཡིན་ན་ར་དེ་རེད། སྐབས་དེའི་སྤྱི་ཚོགས་གི་ནང་གི་ད་ད་གི་པེ་ཁི་འདི་ད་ད་གི་གློག་བརྙན་དེ་བསྡུར་བ་ཡིན་ན་ད་ཕལ་ཆེར་འཕྲོད་ནི་དེ་མོ་ཟིག་རེད། སྤྱི་ཚོགས་ནང་གི་མྱི་དགའ་བོ་ཡར་སེམས་ཅན་ནུས་པ་ཅན་འཇོན་ཐང་ཅན་ལྷག་བསམ་ཅན་ཐམས་ཅད་པོ་ད་དེ་གི་ད་དམག་མི་ལ་རྒྱབ་བཏང་ནི་རེད། སྤྱི་ཚོགས་འདིའི་ཕྱིར་གོ་ནི་ངན་ཤུགས་ར་དེ་ད་ནག་ཕྱོགས་གི་ད། དེ་ན་ད་ད་གི་འདི་རེད། པེ་ཁི་ཅ་ཕིང་བ་གི་པེ་ཁི་འདི་རེད་དེ་རེད། ད་ཁིར་གི་བཤད་གོ་ནོ་སྐབས་དེའི་སྤྱི་ཚོགས་གི་ནང་ན་མྱི་དགའ་ཟིག་གོ་ནོ་དེ་ད་བྱུང་། ད་མར་ནན་བཏང་ངེ་ད་འབུར་གི་མ་བཅུག་ནི་རེད་ད། ད་བཤད་གི་ད་གོ་གི། ད་ནི་འདི་དེ་གཉིས་ཀྱི་ནི་ཤོད་བཤད་མྱོང་ང་མོ། འདི་ལེ་ཨར་ཁི་སི་གོ་འདི་ཨོ་ཏ་ལི་ཡ་གི་རེད། གང་གང་ཨོ་ཏ་ལི་ཡ་མ་ཨོ་ཏི་ལི་གི་རེད། ཨོ་ཏི་ལི་རྒྱལ་ཁབ་གི་ལེ་ཨར་ཁི་སི་གོ་འདི་རྩོམ་པ་པོ་འདི་པོ་ཟི་ཨ་ཟིག་ཟི་འདི་མོ་ཟིག་བྲིས་ཡོད་གི། འདི་ལྟ་བུ་ཟིག་ན་ངས་ཁྱོད་སྔ་ན་བཤད་མྱོང་། འདི་ཐམས་ཅད་གོ་ད་འདི་རེད། དེ་ར་བོད་ཡིག་གི་ཡིན་ན་འདྲ། རྒྱ་ཡིག་གི་ཡིན་ན་འདྲ། དེ་ནས་དབྱིན་ཡིག་གི་ཡིན་ན་འདྲ། ད་མི་རིགས་སོ་སོ་ལ་རྩོམ་པ་པོ་གི་སྨྱུག་ཁ་ནས་སྡེབ་སྦྱོར་གི་རྒྱན་འདི་ད་ཧ་ཅང་མང་ནི་དེ་མོ་ཟིག་རེད། འདི་འུ་ཆོ་ཕྱིར་ལྟ་ཟིག་རེད། དེ་དང་གི་ཨ་ལགས་དོར་ཞི་གི་འདི། མེ་ཏོག་འབུམ་ཕྲག་འཁྲིགས་པའི་དགའ་ཚལ་ལས། ལ་ལས་གུར་ཀུམ་ལ་ལས་ཀུ་མུ་ད་ཟེར། ལ་ལས་ཨུཏྤལ་ཨུཏྤལ་རེད་གོ། ངས་འདི་འཇིག་ས་མ་སོང་ད། ལ་ལས་ཨུཏྤལ་ལ་ལས་སེ་བ་འཐུ་ཟེར། ཨོ་ད་མེ་ཏོག་གི་དགའ་ཚལ་ཆེན་པོ་ཟིག་ནས་རྩོམ་པ་པོ་རང་རང་གི་མེ་ཏོག་གང་འཐུ་རྒྱུ་ཡིན། ད་ཟེར་གོ་གི། དེ་འདིའི་ནང་ན་བཤད་གོ་ནོ་བརྗོད་བྱ་སྣ་མ་སྣ་ཚོགས། ད་ངས་དེ་ཟེར་གོ་ནོ་འདི་ཕ་སི་ཟེར་གོ་ནོ་རྩོམ་པ་པོ་དེར་དེ་ཟེར་གོ་མོ། བརྗོད་བྱ་འཇིག་དུས་ཚ་སོ་ཚེ་སྲོག་འཇིག་སོང་ནི་ཡིན་དེ་ཟེར་གོ་གི་མོ། བརྗོད་བྱ་ཚར་རྒྱུ་མེད་ཚེ། རྩོམ་འབྲི་རྒྱུ་གི་བརྗོད་བྱ། འུ་ཆོས་དེ་ང་འབྲི་རྒྱུ་མི་རྙེད་གི་ཟེར་གོ་ག་ཟེར་ར། ཨོ་ད་བརྗོད་བྱ་ཚར་དུས་ཚ་སོ་ཚེ་སྲོག་གི་འཇིག་ག་ཐོན་བཏང་ནི་ཡིན་དེ་སོང་གི་ཕ་སི་ཟེར་གོ་ནི་དེ། དེ་ཚོ་གང་གི་འདི་ནོ་བེལ་རྩོམ་རིག་བྱ་དགའ་ཐོབ་ནི་ཟིག་རེད་མོ། ཨོ་དེ་དང་གི་ཨ་ལགས་གི་འདི་ནས་གསུང་གོ་ནི་རེད་དེ་རེད། ད་རྩོམ་རིག་ད་རྩོམ་རིག་ཟེར་ནོ་འདི་ད་ཆི་རེད་གོ། མེ་ཏོག་གི་ཞིང་ཁམས་ཟིག་རེད། མེ་ཏོག་གི་དགའ་ཚལ་ཟིག་རེད། དེ་ནང་ནས་རྩོམ་པ་པོ་རང་རང་གི་གང་འབྲི་རྒྱུ། ཕྱོགས་གང་ནས་འབྲི་རྒྱུ། ཁྱོད་མེ་ཏོག་གང་དགོས་ད། མེ་ཏོག་མང་ང་ཟིག་གི། དེ་རིང་འུ་ཆོས་ཅིག་ལག་སྐྱེས་སྟེར་རྒྱུ་ད། དེ་འདེམས་དགོས་ག་ཟེར། ཨོ་ཡ། དགའ་ཞེན་ཆགས་སྡང་དབང་གིས་སོ་སོར་བྱས། ད་རྩོམ་པ་པོ་གི་འབྲི་དགོས་ས་སོ་དེ་རང་གི་སྨྱུག་ཁ་ནས་འབྲི་དགོས་ས་སོ་ད། ད་སོ་སོ་ལ་ཁིར་གི་ཁྱད་ཆོས་ར་འབྲི་ཐབས་ར་དེ་ཡོད་གོ་ནི་རེད་མོ། ཨོ་ཡ། དེ་དང་གི་བསྡུས་བརྗོད་ཀྱི་རྒྱན་འདི་ཕྱིར་གོ་ནི་རེད་ད། ད་象征主义象征主义 མཚོན་བྱེད་རིང་ལུགས་ཟེར་གོ་གི་མོ། འདིའི་འབྲི་ཐབས་དེ་བྱ་གོ། ད་དོན་དམ་པའི་ཁིར་གི་ད་ཕྱིར་གོ་ནི་རེད་ག། ག་འབྲི་གོ་དུས་ཁ་གི་ད་ག་གི་ཚབ་བ་ཡེ་བཏང་། ག་བ་གི་ཡོང་གི་མ་བཞག་ནི་རེད་ད། 被代替 A 的符号 དེ་མོ་ཟིག་ད་ད་གི་མཚོན་བྱེད་རིང་ལུགས་ཟིག་བསྡུས་བརྗོད་དུ་ཟེར་གོ་གི། དེ་དང་ནི་ད་འདི་ཆི་ཟིག་ཧྲ་ནི་རེད་ཟེར་ན། ལ་ལ་ཟིག་འུ་ཆོའི་བརྗོད་བྱ་ཟིག་དངོས་སུ་བཤད་བཏང་རེ་བ་གི་ད་མྱོང་རོལ་ཡོད་ནི་མ་རེད། ད་འུ་ཆོ་མྱང་རྒྱུ་ཡོད་ནི་མ་རེད། འདི་ཞིམ་ག་མི་ཞིམ་གི་ཟེར། དཔེ་འཇོག་རྒྱུ་ན་ཅིག་ཟ་མ་ཟིག་ལས་ན་ར་དེ་རེད། ཟ་མ་དེ་བ་གི་ཤ་ཟིག་རྒྱུ་ན་ར་ཤ་དེ་ཞིབ་ཞིབ་གི་འཐག་གི་བ་གི་དེ་གི་བཏང་ན་བསམ་ན་རེ་འུ་ཆོ་ཟེར་གོ། འཐག་གི་ཤ་ཞིབ་ཞིབ་གི་བཏང་བཏང་ན། དེ་ཤ་ར་མེད་གི་ཟིག་ག། རྩམ་པ་ཡིན་ན་ར་ཅིག་རྩམ་པ་ཡང་འུ་ཟོ་རྩམ་པ་དེ་འཐག་སྲོལ་མང་ཡོད་གི། ལ་ལ་གི་རྩམ་པ་རགས་མོ་ཟ་གི། ལ་ལ་གི་རྩམ་པ་ཞིབ་གི་ཟ་གི་མོ། ཨོ་ཡ། དེ་དེ་ར་མྱོང་རོལ་ཟིག་རེད། ཡ། ལ་ལ་གི་ཤ་ཟོ་འཐག་གོ་དུས་རང་གི་ལག་འཐག་ཡིན་ནོ། རྩམ་པ་ར་ལག་འཐག་ཡིན་ནོ། འདི་མར་གི་ནི་འོ་མ་གི་ནང་ང་འོ་ཕྱུག་ཡིན་ནོ་དེ་ད་ཞིག་གི་བཅུད་ཧྲ་གི་དེ་ཟེར་ག། འཕྲུལ་ཆས་ལས་ནོ་དེ་བཅུད་མི་ཧྲ་གི་མོ། དེ་རོ་མྱོང་ཡིན་ན་ཁིར་གི་བཅུད་དེ་ཡོད་མེད་གི་ལ་ཁ་དེ་ནི་ད་སྙན་ངག་ཡིན་ན་ར་དེ་རེད། དེ་དོན་གི་མ་ལ་མི་ཟིག་ཧྥ་གོ་གི་རྩོམ་པ་པོ་ཟིག་ག་ཙ་ཡ་ཟིག་ལ། མ་ལ་མི་གི་ཨེ་ཤེས་གི། རྩོམ་ར་དེ་མོ་ཨེ་ཤེས་གི། མ་ལ་མི་ཟེར་གོ་ནི་དེ། 说出是破坏 ཟེར་གོ་གི་མོ། 说出 བཤད་བཏང་ནོ་སྐད་ཆ་དེ་གཏོར་བརླག་ཟིག་རེད་ཟེར་གོ་གི་ཡ། 暗示才是创作 ཟེར། 稍微提一下，不完全说出来。 དེ་ཟེར་གོ་གི་ཡ། ཨ་ཡ། དེ་ནང་ད་བསྡུས་བརྗོད་སྤྱིའི་གོ་དོན་ད་འདི་རེད་ཡ། ད་འོས་དང་འཚམ་པའི་དཔེ་ཟིག་དངོས་སུ་བརྗོད་ལས་དེའི་ཤུགས་ནས་རང་གི་འདོད་པའི་བསམ་ཚུལ་དང་ཡང་ན་རང་གི་འདོད་པའི་བརྗོད་བྱ་དེ་ད་བསྡུས་ནས་བརྗོད་པ་དེ་མོ་ཟིག་བསྡུས་བརྗོད་ཀྱི་རྒྱན་ཟེར་གོ་གི་ཟེར། དེ་ལ་ནང་གསེས་བཞི་ཡོད་གི་འདི་ནི། ཨ་ཡ། ད་བསྡུས་བརྗོད་ཀྱི་རྒྱན་ལ་ནང་གསེས་བཞི་ཡོད་གི། སྤྱིའི་བསྡུས་བརྗོད་ཟེར། ཨོ་ལེ། ད་བསྡུས་བརྗོད་སྤྱི་བཤད་གོ་ནི། སྤྱིའི་བསྡུས་བརྗོད་ཟེར། ཁྱད་གཞི་ཐ་དད་ཁྱད་ཆོས་མཚུངས་པའི་བསྡུས་བརྗོད་ཟེར། ཁྱད་གཞི་ཐ་དད་ཁྱད་ཆོས་འགའ་མཚུངས་ཤིང་འགའ་མི་མཚུངས་པའི་བསྡུས་བརྗོད་ཟེར། དེ་ནས་སྔོན་མེད་བསྡུས་བརྗོད་འདི་མོ་ཟིག་གི་བཞི་ཡོད་གི། འདི་སྤྱིའི་བསྡུས་བརྗོད་ཀྱི་རྒྱན་ཟེར། ཁྱད་གཞི་ཐ་དད་ཁྱད་ཆོས་མཚུངས་པའི་བསྡུས་བརྗོད། ཁྱད་གཞི་ཐ་དད་ཁྱད་ཆོས་ཐ་དད་དང་ཐ་དད་མིན་པའི་བསྡུས་བརྗོད་ཟེར། སྔོན་མེད་བསྡུས་བརྗོད་ཟེར། ད་འདིའི་ནང་ནས་རྒྱུན་དུ་འུ་ཆོས་རྩོམ་རྒྱ་ཡིག་བོད་ཡིག་དབྱིན་ཡིག་ལ་སོགས་པ་གི་རྩོམ་ལྟ་གོ་ནོ་མང་ཆེ་བ་ད་སྤྱིའི་བསྡུས་བརྗོད་འདི་རེད། དང་པོ་རེད། ད་དང་པོ་འདི་ཤེས་སོང་ན་ཕྱི་མ་ཆ་བོ་དེ་མོ་གལ་ཆེན་ཟིག་མ་རེད། རྩོམ་གི་ནང་དབྱེ་ཞིབ་ཡེ་སོང་ན་ད་འདི་ཆོ་སུམ་ཡི་ད་ནི་ཟིག་ཡིན་ནི་རེད། གཅིག་མིན་ན་གཅིག་ཡིན་རྒྱུ་རེད། གཅིག་མིན་ན་གཅིག་ཡིན་རྒྱུ་རེད། ལྷག་པར་དུ་བར་མ་གཉིས་ཀ། གཉིས་པ་དང་གསུམ་པ་ད་སྤྱིའི་བསྡུས་བརྗོད་ཀྱི་ནང་ན་ད་ཡོད་ཀྱི་རེད། སུམ་ཡི་ད་ནི་ཟིག་ཡིན་ནི་རེད། ཁིར་གེ་དེ་ནང་གི་ད་བྱེ་བྲག་ཟིག་ན་ར་ཆོག་གོ། འུ་ཆོས་ཐོག་མར་སྤྱིའི་བསྡུས་བརྗོད་ལ་ཞིག་ལྟ་རེད་ད། ནང་གསེས་དང་པོ་སྤྱིའི་བསྡུས་བརྗོད་ཟེར། ད་སྤྱིའི་བསྡུས་བརྗོད་སྤྱི་ཟེར་གོ་ནོ་འདི་ཅིག་概括། ད་ཁིར་གི་སྤྱི་གི་ག་ཟིག་བཤད་གོ་ཁ། བརྗོད་འདོད་ཀྱི་དངོས་པོ་དེའི་སྤྱིའི་རང་བཞིན། ཡང་ན་རང་བཞིན་སྤྱི་ལ་བསམ་ནས་ད་བཤད་གོ་ནོ་དེ་མོ་ཟིག་རེད། གོང་དུ་བརྗོད་པའི་བསྡུས་བརྗོད་ཀྱི་རྒྱན་སྤྱིའི་ངོ་བོ་བཤད་པ་དེ་ཉིད་ཡིན་ན་ཟེར་གོ་ནོ་འདི། ད་འདི་བཟུང་བ་དང་ར་ད་གཞན་པ་ཆ་བོ་གཙོ་བོ་མ་རེད། གཙོ་བོ་མ་རེད་ཟེར་རྒྱུ་ཆི་བོ་རེད། ད་ཨ་ཐུར་ཞིབ་མོ་མ་ཤེས་ན་དྲག་སྤྱིའི་བསྡུས་བརྗོད་བཟུང་བ་དང་ར། རྩ་བའི་དཔེར་བརྗོད་ཀྱི་ནང་ན། བུང་བ་ཇི་ལྟར་འདོད་པ་བཞིན། པདྨ་རྒྱས་ལ་སྦྲང་རྩི་འཐུང་། དྲི་ཞིམ་རྒྱས་པ་མ་ཡིན་ཀྱང་། མེ་ཏོག་ཁ་མ་བྱེ་གྱུར་ཏེ་དེ་ཟེར་ན། བུང་བ་ཇི་ལྟར་འདོད་པ་བཞིན། འདིའི་ནང་ནས་བཤད་གོ་ནོ་ཅིག་ཚིག་གི་ཟིན་ན་བཤད་གོ་ནོ་མེ་ཏོག་ར་བུང་བ་གཉིས་ཀྱི་འབྲེལ་བ་བཤད་གི་དོག་གི་ཨེ་ར། རེད་ལ་ཟེར། ཨོ་ཡ། ད་བུང་བ་གི་མེ་ཏོག་གི་སྟེང་གི་གེ་སར་ལེན་རྒྱུ་དེ་ལ་རྔམ་མི་དེ་འདོད་ལས་ད་མེ་ཏོག་པདྨ་རྒྱས་བསྡད་ནོ་ཁ་ཀ་ལས་བསྡད་ནོ་དེའི་སྟེང་ང་ད་འཁོར་རེ་ད་སྦྲང་རྩི་འཇིབ་གི་དགའ་བོ་ཁོ་དེ་ཟེར་གོ་གི་མོ། རེད་ལ། ཨོ་ཡ། ཚིག་རྐང་དང་པོ་ར་གཉིས་པ་གི་ནང་ནས། པདྨ་རྒྱས་ལ་སྦྲང་རྩི་འཐུང་ཟེར་གོ་ནོ་ཀ། པདྨ་རྒྱས་ལ་ཞོག་གི་མེ་ཏོག་པདྨ་རྒྱས་བསྡད་ནོ། མེ་ཏོག་པདྨ་ཁ་བཞད་ལས་བསྡད་ནོ་སྟེང་ན་ད་ཁིར་གི་གེ་སར་བླངས་ངེ་སྦྲང་རྩི་འཐུང་གོ་ཁོ་དེ་ཟེར་གོ་གི་མོ། དེ་ནས་ཚིག་རྐང་གསུམ་པ་ར་བཞག་ནི། དྲི་ཞིམ་རྒྱས་པ་མ་ཡིན་ཀྱང་ཟེར། 转折 བཞག་བཞག་ཀྱང་ཡང་གསུམ་གི་ན་མི་མཐུན་པ་བཞག་བཞག་ཁ། ཨོ་དྲི་ཞིམ་རྒྱས་པ་མ་ཡིན། མེ་ཏོག་པདྨ་རྣམ་པར་རྒྱས་པ་གི་ཁ་བཞད་ལས་དེ་གི་བསྡད་མེད་རུང་ང་ར་མེ་ཏོག་ཁ་མ་བྱེ་ནོ་དེ་ར་གི་ནི་ད་བུང་བ་ཆ་བོ་ཡོངས་རྫོགས་གོ་སོང་ངེ་ར་ད་དེའི་གེ་སར་གི་ནི་ལེན་གྱིས་ཟེར། འཇིབ་ཀྱིས་ཟེར་ད་འཁོར་གོ་གི་སྟེང་ང་འཁོར་གོ་དུག་དུག་ཟིག་རེད་ལ་ཟེར། ཚིག་གི་ངོས་ནས་བལྟས་ན་དེ་ར་ཚིག་ངོས་ནས་བལྟས་ན། 表层的意思། བུང་བ་ར་མེ་ཏོག་གཉིས་ཀ་གི་འབྲེལ་བ་ཟིག་བཤད་གི་དོག་རེད་ལ། འོན་ཀྱང་ཚིག་གི་ཟུར་ན་ནོ། དེ་ནས་གཞན་པ་གོ་གི་མོ་བརྗོད་བྱའི་དོན། ད་དོན་དམ་པའི་ཁིར་གི་བཤད་གོ་ནོ་འདི། དཔེར་བརྗོད་འདིའི་བསམ་བྱའི་དོན་དངོས་ནི་ཟེར། ཁིར་གི་ཤུགས་བསྟན་གི་དོན་ངོ་མ་བོ་གང་རེད་ཟེར་ན། ཆགས་སྡང་གི་སྐྱེ་བོ་འགའ་ཞིག་རང་གིས་ཇི་ལྟར་འདོད་པའི་བུད་མེད་ལང་ཚོ་རྒྱས་པའི་གཞོན་ནུ་མ་རྣམས་ལ་དགའ་བ་ཉམས་སུ་མྱོང་བཞིན་དུ། ད་རུང་དེས་མ་ཚིམ་པར་ལང་ཚོ་མ་རྒྱས་ཀྱང་འདོད་པ་བརྟན་པའི་དུས་ལ་མ་སླེབས་པའི་བུ་མོ་ཆུང་ངུ་འགའ་ཞིག་ལའང་ཆགས་པའི་དབང་གིས་འདོད་པའི་རྣམ་འགྱུར་སྟོན་པར་བྱེད་པ་ལ་ལྟོས་ཤིག་ཞེས་པ་ཡིན་ཀྱང་། བསམ་བྱའི་དོན་དངོས་སྦས་ནས་ཚིག་ཟིན་ལ། འདི་ན་བུང་བ་འགའ་ཞིག་མེ་ཏོག་པདྨ་རྒྱས་པ་ལ་རང་གིས་ཇི་ལྟར་འདོད་པ་བཞིན་དུ་སྦྲང་རྩི་འཐུང་བ་དེས་ཀྱང་མ་ཚིམ་པར། དྲི་ཞིམ་པོ་མ་སྐྱེས་ཤིང་ཁ་མ་བྱེ་བའི་མེ་ཏོག་ལ་ཡང་མཆུ་སྦྱར་ནས་སྦྲང་རྩི་བཞིབ་པའི་ཚུལ་ བྱེད་པ་འདི་ལ་ལྟོས་ཤིག་ཅེས་བརྗོད་པ་ཡིན་ཟེར་གོ་ནོ་འདི། ཚིག་གི་ངོས་ན་བཤད་གོ་ནོ་ར་ཚིག་གི་ཟུར་ན་བཤད་གོ་ནོ་ཁ་ཁ་རེད་རེད་ལ། ཨོ་ཡ། ད་སྐྱེ་བོ་ཆགས་ལྡན་མ་གི་བུད་མེད་དར་མ་ཆ་བོ་ད་བརྩེ་བ་གི་དེ་གོ་ཁི་ར། དེ་ཧ་ནས་ཞི་མོ་ཆུང་ཆུང་ཆ་བོ་མ་སྨིན་ནོ་ཞི་མོ་ཆ་བོ་ར་ཅིག་འདོད་གོ་ཁི་ཟེར་གོ་གི་མོ། རེད་ལ་ཟེར། ཨོ་ཡ། ཚིག་གི་ཤུགས་ནས་བལྟས་ན་ད་ཁིར་གི་དེ་དང་ན་ད་འདི་ཅང་གོ་ད་ཟེར། འུ་ཆི་ཟེར་གོ། 文学欣赏 ཟེར་གོ་གི་མོ། ཨོ་ལེ། ད་མྱོང་རོལ། རྩོམ་མྱོང་རོལ་ཟེར་གོ་ཁ། དེ་ན་ད་དེ་རེད། ཨོ་འདི་གི་མ་ར་རྩོམ་འདི་གི་བལྟས་སོང་ད། ཨོ་ད་འདི་ཡ་ད་འདི་ཟེར་གོ། འདི་ཧག་ན་ད་བ་གི་འདི་མོ་ད་དེ་གི་འུ་ཟོ་ད་བ་ཞིག་ཡིན་འདྲ་འགྲོ་དྲང་ཡོད་འགྱོ་ག། ཨོ་དེ་ད་ད་ཤི་ནས་བཤད་གོ་ནོ་འུ་ཆི་གཡོར་ཡིག་དང་སྐྱོར་ཡིག་དང་སྣང་བྱེད་ཡིག་གི་འབྲི་གོ་ནོ་དེ་ར་གཉིས་ཀ་ཁ་ཁ་རེད་དེ། ད་ནི་ད་སློབ་དཔོན་མི་ཏི་སང་གི་འདི་རེད། ད་འདི་ཚང་མ་བ་གི་ཤེས་ནི་རེད། རི་བོང་ར་ག་འདི། ཨོ་ལེ། ཅིག་རི་བོང་གི་གཟུགས་ཅན་གི་ཟླ་བ་ར། དེ་བཤད་གོ་ཁ། ཨོ་ལེ། རི་བོང་འཛིན་པ་རྒྱུ་སྐར་ཕྲེང་བ་ཅན། མཚན་མོ་མཁའ་ལ་རྒྱུ་བ་མ་མཐོང་ནས། དྭངས་པའི་མཚོ་ནང་འདི་ན་ཟླ་བ་ཞེས། གཟུགས་བརྙན་ཟླ་བར་འཛིན་པ་བྱིས་པའི་བློ་དེ་ཟེར། ད་ཚིག་གི་ངོས་ནས་ལྟ་རྒྱུ་ན། རྒྱུ་སྐར་གི་སྐོར་རེ་བསྡད་ནོ་15འི་ཟླ་བ་དེ་ནམ་མཁའ་ན་འགྱོ་གོ་ནོ་མ་རིག་ག། ད་མཚོ་ནང་ང་གཟུགས་བརྙན་ཤར་རེ་བསྡད་ནོ་དེ་ད་ཟླ་བ་ངོ་མ་རེད་ཟེར། ད་ཡོངས་རྫོགས་གི་དེ་གི་དེ་ཟླ་བ་ངོ་མ་རེད་ཟེར་གོ་གི། དེ་ད་བློ་རེད་དེ་ཟེར། བྱིས་པའི་བློ་ཟེར་གོ་ནོ། བླུན་པོ་རེད་ཟེར་གོ་ཁ། ཨ་ཡ། ད་མཁས་པ་མཁས་པ་མ་བརྩིས། ཁིར་གི་ཤུགས་ན་འོ་ནོ། སློབ་དཔོན་མི་ཏི་སང་ཁིར་སང་སང་རྟ་ནག་ཧེ་བའི་ར། ད་བོད་སྐད་མ་ཤེས། འཆམ་མི་ད་ལོ་ཁྲི་སོ་ད་ཁིར་གེ་ར་ད་ཕྱིར་དགོན་ད་ཨུ་ཐུག་པའི་སྒོ་ནས་ད་ཁིར་གེ་རྒྱ་གར་མཚོན་ན་དེ་མོ་བ་གི་མཁས་པ་རྩ་ཡ་ཟིག་རེད་མོ། རེད་ལ། ཨོ་ད་འདི་ཡོང་ད་བོད་ལ་ཡོང་ད་ཁིར་གི་བོད་སྐད་མ་ཤེས་ནོ་རྒྱུ་མཚན་གི་ད་ཨུ་ཐུག་གི་སྒོ་ནས་ད་ཅིག་ཡུལ་གྱར་རི་ཟེར་གོ་ནི་ལ། ཡུལ་གྱར་རི་ད་ཅིག་ཟ་མ་འཚོ་བ་རོལ་གྱི་ཆེད་དུ་ཡར་མར་ནས་ཅིག་ད་ཕྱིར་གོ་ནི་རོགས་འདྲ་འདྲ་ཡི་དུག་ད་ཙིག་ཨ། དེ་གི་ད་ཁར་སང་གི་འདི་བྲིས་ནི་ཡིན་ཟེར། གཞི་ནས་ཁིར་གི་སློབ་མ་གི་ཤེས་ནི་ཡིན་དུ་ཟེར་གོ་ལ། ཨ་ཡ། འདི་ལྟ་བུ་ཟིག་ཡིན་ན་དེར་མཁས་པ་ངོ་མ་བོ་མཁས་པ་ཡིན་ནོ་མ་ཤེས། ད་དེ་ཧ་ནི་མཁས་པ་མིན་ནོ་བླུན་པོ་ཆོ་ད་མཁས་པ་བཟུང་ངས་ད་བ་གི་ཡོངས་རྫོགས་གི་རྗེས་འདེད་གོ་གི་ཟེར་དང་ནི་རེད་མོ། འདི་ད་ཅི་གོ། སྤྱིའི་སྡེབ་སྦྱོར་ཟེར་གོ་གི་ཟེར། ཨོ་ཡ། དེ་ནས་ཅི་འདི་ཅིག་ལྟ་ར། གཉིས་པ། ཁྱད་གཞི་ཐ་དད་ཅིང་། ཁྱད་གཞི་དངོས་པོ་དེ་ཐ་དད་ཅིང་སོ་སོ་ཡིན་རུང་བ་ར་ཁྱད་ཆོས་འདྲ་བ་ཟིག་བཤད་གོ་གི། དཔེ་དང་དཔེ་ཅན་གཉིས་ཀ་ཟེར་ན་ར་ཆོག་དཔེ་དང་དཔེ་ཅན་གཉིས་ཀ་དངོས་པོ་གཉིས་རེད་ལ། ཨོ་ལེ། སྡོང་དང་པདྨ་གཉིས་ཀ་དངོས་པོ་ཐ་དད་པ་རེད། ཁྱད་གཞི་ཐ་དད་པ་རེད། དངོས་པོ་གཉིས་རེད། ཐ་དད་ཟེར་ན་དངོས་པོ་གཉིས་རེད་ལ། རེད་དྲ་ར་ཁྱད་ཆོས་འདྲ་བ་ཟིག་བཤད་གོ་གི་ཟེར། ད་ཁིར་གཉིས་ཀ་ཡག་ནོ། དཀར་ནོ། འཇམ་ནོ། མཉེན་ནོ་གི་ཐད་ནས་ཁིར་གཉིས་ཀའི་ཁྱད་ཆོས་འདྲ་འདྲ་རེད། དངོས་པོ་སོ་སོ་རེད་དྲ་ར་ཁྱད་ཆོས་འདྲ་འདྲ་རེད། དེ་ད་ཆི་ཟེར་གོ་གི་ཟེར་ན། རྒྱ་གི་བཤད་ན 同态 ཟེར་གོ་གི། 同态映射法 ཟེར་གོ་གི། ཁྱད་གཞི་ཐ་དད་ཅིང་ཁྱད་ཆོས་མཚུངས་པ་དེ་མོ་ཟིག་བཤད་གོ་གི། བརྗོད་པར་འདོད་པའི་བསམ་བྱའི་དོན་དང་མཚོན་བྱེད་དཔེ་གཉིས་ཀྱི་ཁྱད་གཞི་ཐ་དད་ཅིང་ཁྱད་ཆོས་མཚུངས་པའི་དཔེ་ཞིག་ལ་བསམ་བྱའི་དོན་བསྡུས་ནས་མཚོན་པར་བྱེད་པ་ཞིག་ཡིན་ཏེ། རྩྭ་སྟན་རས་པའི་ཁུར་གྱིས་ནི། རླུང་རྣམས་རྟག་ཏུ་རྒྱས་པར་བྱེད། གྲིབ་མ་སྣུམ་པོ་ལྗོན་པ་ཆེ། འདི་ནི་བདག་གིས་ཡང་དག་ཐོབ། དེ་ན་ད་ཐོག་མར་འུ་ཆོས་འདིའི་ནང་ནས་ལྟ། ཁྱད་གཞི་གི་དངོས་པོ་གཉིས་ཀ་སོ་སོ་ཡིན་ནོ་གང་གཉིས་ཀ་རེད་ཟེར་ན། གཅིག་དཔེ་ཡིན་ན། མཚོན་བྱེད་ཀྱི་དཔེ་ཡིན་ན་དཔག་བསམ་གྱི་ལྗོན་ཤིང་བཤད་གོ་གི་མོ། ཨ་ལེ། དཔག་བསམ་གྱི་ལྗོན་ཤིང་བཤད་གོ་གི། མཚོན་བྱེད་དོན་ཡིན་ན་རྒྱལ་པོ་བཤད་གོ་ཁ། ན་རྒྱལ་པོ་ར་དཔག་བསམ་ལྗོན་ཤིང་གཉིས་ཀ་དཔེ་དོན་གཉིས་ཀ་དངོས་པོ་སོ་སོ་རེད། ཁྱད་གཞི་ཐ་དད་པ་རེད་ལ། ཨ་ལེ། ཁྱད་གཞི་ཐ་དད་པ་ཡིན་ན། ད་དེ་གཉིས་ཀྱི་ཁྱད་ཆོས་ད་འདྲ་གི་ཟེར། ཁྱད་ཆོས་གང་ནས་འདྲ་གི་ཟེར་ན། རྩ་བ་བརྟན་པ་ཟེར། རས་པའི་ཁུར་གྱིས་དུབ་པ་ཟེར། སློང་མོ་བ་རྣམས་ཀྱི་རེ་བ་སྐོང་བ་ཟེར། འདི་ད་ཁིར་གཉིས་ཀྱི་ཁྱད་ཆོས་འདྲ་འདྲ་ཡིན་དང་ནི་རེད། ཨོ་ཡ། དཔེར་བརྗོད་འདིའི་བསམ་བྱའི་དོན་དངོས་ནི་རྒྱལ་པོ་ཡིན་པས་དེ་སྦས་ཏེ་ཟེར། དེ་ཉིད་མཚོན་པར་བྱེད་པའི་དཔེ་དཔག་བསམ་གྱི་ལྗོན་ཤིང་དེ་ནི་རྩ་བ་རབ་ཏུ་བརྟན་པ་དང་། རྒྱལ་པོའི་རྒྱལ་སྲིད་ཀྱི་རྩ་བ་བསོད་ནམས་དང་དཔལ་འབྱོར་གྱི་རྩ་བ་བརྟན་པ་མཚུངས་ཆོས་སུ་སྦྱར་ཟེར། ལྗོན་ཤིང་རས་པའི་ཁུར་གྱིས་དུབ་པས་དུས་རྟག་ཏུ་སློང་བ་རྣམས་ཀྱི་ཡིད་ལ་དགའ་བདེ་རྒྱས་པར་བྱེད་པ་དང་། རྒྱལ་པོ་ལོངས་སྤྱོད་ཕུན་སུམ་ཚོགས་པའི་རས་པའི་ཁུར་གྱིས་ལྕི་བས་ཟས་དང་ནོར་གྱི་སྦྱིན་པས་སློང་བ་པོ་རྣམས་ཀྱི་ཡིད་ཀྱི་རེ་བ་རྒྱས་པར་བྱེད་པའི་མཚུངས་ཆོས་སུ་སྦྱར་ཟེར། ད་གཉིས་ཀ་འདི་ནས་འདི་རླུང་རྣམས་རྟག་ཏུ་རྒྱས་པར་བྱེད་ཟེར་གོ་ནོ་དེ་རེད། ཚ་བ་བ་གི་ཆེན་པོ་གི་དེ་མོ་ཡིན་དུས་ས་སོ། དེའི་སྲིབ་གཡོག་ནས་བསྡད་ན། ད་གི་འདི་དཔག་བསམ་ལྗོན་ཤིང་གི་སྲིབ་གཡོག་ནས་བསྡད་ན་ཡང་འུ་ཟོ་དེའི་རེ་བ་དེ་སྐོང་རྒྱུ། ད་ནི་དེའི་འབྲས་བུ་བ་གི་སིལ་ཏོག་ལ་སོགས་པ་མང་ཐོག་བསྡད་ནོ་འབྲས་བུ་གི་ཁུར་དེ་ཡང་སློང་མོ་བ་རྣམས་གི་ད་འུ་ཟོ་ཡིན་གྱི་ན་ཆི་རིག་གོ་ནི་ཅིག་ལྟོགས་སྐོམ་དུ་གསོལ་བ་དེ་གི་ཡང་ཡིད་བདེ་བ་དེར། རྒྱལ་པོ་ཡིན་ན་རྒྱལ་པོ་གི་བང་མཛོད་གི་ནང་ནས་ད་ཕུན་ཚོགས་ ལོངས་སྤྱོད་ཐམས་ཅད་པོ་གི་སྦྱིན་པ་གཏོང་གོ་ནོ་དོན་གི་སློང་མོ་བ་རྣམས་ཀྱི་ཡིད་ལ་ད་རེ་བ་དང་ཡང་ན་བདེ་བ་སྟེར་གི་དུ་ཟེར། འདི་གཉིས་ཀ་ཆི་སྦྱར་ནི། དཔག་བསམ་ལྗོན་ཤིང་ལ་ཚ་གདུང་སྐྱོབ་པའི་གྲིབ་བསིལ་མཐུག་ཅིང་སྣུམ་པོ་ཡོད་པ་དང་། རྒྱལ་པོ་ལ་འབངས་རྣམས་བདེ་བར་སྐྱོང་བའི་བཀའ་དྲིན་གྱི་གྲིབ་མ་སྣུམ་པོ་ཡོད་པ་འདི་ཁྱེད་དེ་ར་བཀའ་དྲིན་གྱི་གྲིབ་མ་སྣུམ་པོ་ཟེར་གོ་ནོ་འདི་ཚོ་ད་ཞིག་བཤད་གོ་ནོ་ཡིད་གཟུགས་རེད། བཀའ་དྲིན་གྱི་ཆུ་བོ་ཟེར་གྱི་ཡོད་ཁ། དེ་མོ་ཡོད་ཁ་ཟེར། ཨ་ལེ། བཀའ་དྲིན་དུ་ཁྱེར་རེ་སོང་ངེ་ར། ད་གྲིབ་མ་སྣུམ་པོ་གི་ལྗོན་ཤིང་གི་གཟུགས་སུ་བཀོད་ཀྱི། ཆུ་བོ་དྭངས་མོ་གི་གཟུགས་སུ་བཀོད་ཀྱི་དེ་གོ་ནི་རེད་མོ། འོ་དེ་གཉིས་མཚུངས་ཆོས་སུ་སྦྱར་ཏེ་དངོས་སུ་བསམ་བྱའི། ཨ་མ་ད་ཞེ་རེད་ལ། དངོས་སུ་བསམ་བྱའི་དོན་རྒྱལ་པོ་མ་སྨྲས་པར་དེ་མཚོན་པར་བྱེད་པའི་དཔག་བསམ་གྱི་ཤིང་གི་ལྗོན་པ་ཆེན་པོ་འདི་ནི་བདག་གིས་ལེགས་པར་ཐོབ་བོ་ཞེས་བསྡུས་ནས་བརྗོད་པ་ཡིན། འོ་ད་ཁོའི་བསོད་ནམས་དང་སྐལ་བ་བཟང་བོ་གི་ད་འདི་མོ་ཟིག་ད་ཁོས་ལོངས་སུ་སྤྱོད་ཐུབ་ད་ཅང་གོ་དེ་རེད། འདི་ནི་བདག་གིས་ཡང་དག་ཐོབ་ཟེར་གོ་ནོ། ཡང་དག་པའི་སྐལ་བ་ཁོ་ཐོབ་སོང་ཟིག་འདི་ཐོབ་རྒྱུ་གི་སྐལ་བ་དུ་ཡོད་དང་ཟིག་དུ་ཟེར་གོ་གི་མོ། དེ་ཡི་དང་ན་ད་ཁྱད་གཞི་ཐ་དད་པ་རེད། རྒྱལ་པོ་དང་ལྗོན་ཤིང་གཉིས་ཀ་ཁྱད་གཞི་ཐ་དད་པ་རེད། འོན་ཀྱང་ཁུར་གཉིས་ཀྱི་ཁྱད་ཆོས་འདྲ་གི། རྩ་བ་བརྟན་པ། འབྲས་བུའི་ཁུར་གྱིས་བརྗིད་པ། སློང་མོ་བ་རྣམས་ཀྱི་རེ་བ་སྐོང་བ། འདིའི་ཐད་ནས་ད་ཁྱད་ཆོས་འདྲ་འདྲ་རེད་ལ། སུན་གི་ཡོད་ཁི་ཆོ། དེ་ནས་བོད་མཁས་པའི་དཔེར་བརྗོད་ལ་ཅིག་སྟེ། འཁྲིལ་ལྡེམ་རྣམ་བཀྲ་མཛེས་པའི་ཆུ་བོར་བརྟེན། འཇམ་མཉེན་འདབ་མའི་དཔལ་གྱིས་དྲི་བསུང་ཞིམ། གེ་སར་ཕུན་ཚོགས་པ་དང་པད་དཀར་སྡོང་བོ་འདི། ཁོ་བོའི་ཉེར་སྤྱོད་མཆོག་ཏུ་རྣམ་པར་རྒྱལ་ཟེར་ད། ད་འདི་དང་ནི་རེད་དེ་རེད། དོན་དམ་པའི་ཁུར་གི་བསམ་བྱའི་དོན་དང་ཡང་ན་བརྗོད་པར་འདོད་པའི་དོན་དུ་བུད་མེད་མཛེས་མ་ཟིག་བྱ་གོ་གི་མོ། གུག་རྟགས་ནང་ན་ཡོད་ཁ་ཟེར། འཁྲིལ་ལྡེམ་རྣམ་བཀྲ་མཛེས་པའི་ཆུ་བོར་བརྟེན་ཟེར་གོ། མཛེས་པའི་ཆུ་བོར་བརྟེན་ཟེར་གོ། ཆུ་བོར་ཟེར་གོ་ནོ་ག་རེ། མེ་ཏོག་པདྨ་གི་ཡུ་བ། མེ་ཏོག་པདྨ་གི་ཡུ་བ་ལ་མེ་ཏོག་པདྨ་བརྟེན་ནས་གདའ་ཁ་ཟེར། ཨོ་བུད་མེད་ཀྱི་གདོང་གཡོགས་པ་བོ་དུ་ལས་བརྟེན་ནས་གདའ་ཁ་ཟེར། ཨོ་ད་ཆུ་བོར་བརྟེན་ཟེར་གོ་ནོ་དེ་གཉིས་ཀ་སྦྱར་ནི་རེད། ཆེས་འདྲ་བ་སྦྱར་ནི་རེད། འཇམ་མཉེན་འདབ་མའི་དཔལ་གྱིས་དྲི་བསུང་ཞིམ་ཟེར། ད་མེ་ཏོག་པདྨ་གི་འདབ་མ་ལ་སོགས་པ་ཧ་ཅང་འཇམ་ཞིང་མཉེན་པ་དེ་ཡིན་ནོ། དེ་ནས་དྲི་ཞིམ་པོ་བྲོ་བ། ད་བུད་མེད་ཡིན་ན་བུད་མེད་ཀྱི་རེག་བྱ། ཡན་ལག་ལ་སོགས་པ་གི་དེ་རེག་བྱ་དེ་འཇམ་པོ་ཡིན་ནོ། དེ་ནས་ཁ་དྲི་ཞིམ་པོ་བྲོ་ནོ་དེ་བཤད་གོ་གི། གེ་སར་ཕུན་ཚོགས་པད་དཀར་སྡོང་བོ་འདི་ཟེར། ད་འདི་ནས་བཤད་གོ་ནོ་པད་དཀར་པདྨ་དཀར་པོ་གི་སྡོང་བོ་ཟིག་བཤད་གོ་གི་རེད། དོན་དམ་པའི་བུད་མེད་མཛེས་མ་དེ་བཤད་གོ་གི་མོ། ཁོ་བོའི་ཉེར་སྤྱོད་ཟེར་ད། རང་གི་ལོངས་སྤྱོད་ལས་རྒྱུ་ཉེར་སྤྱད་ནས་བདག་ག་འཛིན་རྒྱུ་གི་དེ། རྣམ་འགྱུར་དུ་བཤད་གོ་གི། དེ་ཡི་དང་ན་འདི་ནས་རེད་དེ་རེད། ཁུར་གཉིས་གི་པད་དཀར་གི་སྡོང་བོ་དང་བུད་མེད་མཛེས་མ་གི་ལུས་རྟེན་དེ་གཉིས་ཀ་གཞི་ཐ་དད་རེད་དྲ་ཁྱད་ཆོས་མང་ཟིག་འདྲ་གི་དེ་ཟེར། ཨོ་ཡ། དེ་ནས་ད་འདི་ནང་གསེས་གསུམ་པ། ཁྱད་ཆོས་ཐ་དད་ཐ་དད་མིན་པའི་བསྡུས་བརྗོད་ཟེར། འདི་གོ་རྒྱུ་ཟིག་ཡོད་གི། ཁྱད་ཆོས་ཐ་དད་ཐ་དད་མིན་པའི་བསྡུས་བརྗོད་ཟེར། འོ་ད་དོན་དམ་པའི་འདི་རེད། བརྗོད་འདོད་ཀྱི་ཁྱད་གཞི་ཐ་དད་ཐ་དད་པ་གཉིས། གཞི་ཐ་དད་པ་གཉིས་ལ་ཁྱད་ཆོས་འགའ་ཐ་དད་པ་དང་ཁྱད་ཆོས་འགའ་ཐ་མི་དད་པ། རང་རང་སོ་སོ་གི་ཁྱད་ཆོས་མ་གཏོགས་གཉིས་ཀ་མི་འདྲ་བ། དེ་མོ་ཟེར་གོ། ཁྱད་ཆོས་ལ་ལ་འདྲ་ནི་རེད། ཁྱད་གཞི་དཔེ་དང་དཔེ་ཅན་གཉིས་ཀ་གི་ཁྱད་ཆོས་ལ་ལ་འདྲ་ནི་རེད། ལ་ལ་འདྲ་ནི་མ་རེད། དེ་མོ་ཟེར་གོ་གི། རྒྱ་གཞན་同态异态ཟེར་གོ་གི་མོ། 异形གི་ཡོད་ཁ། 同态 同态ག་རེ་མོ། 同态异态映射法ཟེར། ལ་ལ་འདྲ་གི་ལ་ལ་མི་འདྲ་གི་ཁྱད་ཆོས། ཁྱད་གཞི་གི་ཁྱད་ཆོས་ལ་ལ་འདྲ་གི་ལ་ལ་མི་འདྲ་གི། འོ་ད་འདི་བརྗོད་པར་འདོད་པའི་ཁྱད་གཞི་ཐ་དད་པ་གཉིས་ཀྱི་ཟེར་གོ་ནོ་ཀ། ཁྱད་གཞི་དོན་དམ་པའི་དཔེ་ར་དཔེ་ཅན་གཉིས་ཀ་རེད་ལ། འོ་ཡ། ཁྱད་གཞི་དངོས་པོ་ཐ་དད་པ་ཞེས་པ་སོ་སོ་རེད། དངོས་པོ་སོ་སོ་བ་རེད། ཁྱད་ཆོས་འགའ་ཐ་དད་དང་ཐ་དད་ཡིན་པ་དང་། འགའ་ཞིག་ཐ་དད་མིན་པ་དག་བཀོད་པའི་སྒོ་ནས་བསམ་བྱའི་དོན་ངོ་མ་བསྡུས་ནས་མཚོན་བྱེད་ཀྱི་དཔེ་བཀོད་པ་ཞིག་ཡིན་ཏེ། ཡལ་གའི་ཁྱོན་ནི་མི་ཆུང་ཞིང་། མེ་ཏོག་འབྲས་བུ་ཕུན་སུམ་ཚོགས། དམ་པའི་གྲིབ་བསིལ་སྟན་ལྡན་པའི། ཤིང་འདི་བདག་གིས་སྐལ་བས་རྙེད་དུ་ཟེར། ཚིག་རྐང་དང་པོ་ར་གཉིས་པ་གཉིས་ཀ་འདིའི་ནང་གི་དཔེ་ཆི་ཟིག་རེད། དོན་ནི་རྒྱལ་པོ་རེད་མོ། རེད་ལ། དཔེ་ཆི་ཟིག་རེད། ལྗོན་ཤིང་རེད་མོ་ཡང་། རེད་ལ། ཨོ་ལེ་ལྗོན་ཤིང་རེད། དེས་ན་ད། ཡལ་གའི་ཁྱོན་མི་ཆུང་བ་དང་མེ་ཏོག་གི་འབྲས་བུ་ཕུན་སུམ་ཚོགས་པ་འདི་ད་ལྗོན་ཤིང་ཁོ་ན་མ་གཏོགས་རྒྱལ་པོ་ལ་ཡལ་ག་མེད་གི་མོ། རེད་ལ། ཨོ་ལེ། དེའི་དོན་གི་ད་འདི་ད་མཚོན་བྱེད་ཀྱི་དཔེ་ཁོ་ནའི་ཁྱད་ཆོས་རེད། ཁི་གཉིས་འདྲ་གོ་ནི་མ་རེད། དེ་ནས་དམ་པའི་གྲིབ་བསིལ་སྟན་ལྡན་པའི་ཟེར་གོ་ནོ་འདི་ད་མཚོན་བྱ་དོན་ར་མཚོན་བྱེད་དཔེ་གཉིས་ཀ་གི་ཐུན་མོང་གི་ཁྱད་ཆོས་རེད། དམ་པའི་གྲིབ་བསིལ་ཟེར་གོ་ནོ། བརྟན་པོ་ཡིན་པ་ཟེར་གོ་ནོ། དམ་པའི་གྲིབ་བསིལ་ཟེར་གོ་ཀ་འདི་གཟུགས་སུ་བཀོད་པ་རེད་མོ། ལྗོན་སྡོང་གི་འདིའི་ཕྱིར་གོ་ལོ་མ་གི་གྲིབ་བསིལ་དང་དམ་པའི་ད་ཞིག་ཞིག་གོང་ནས་བཤད་གོ་ནོ། ཁུར་གི་སྦྱིན་པ་དང་གཏོང་ཕོད་དང་སྙིང་རྗེ་དང་། ཨོ་དེ་མོ་གི་ དྲི་མ་སྣུམ་པོ་ཟེར་བཏང་ནི་རེད་མོ། བཀའ་དྲིན་གི་དྲི་མ་སྣུམ་པོ་ཟེར་བཏང་ནི་རེད་མོ། ཨོ་དེ་གཉིས་ཀ་ད་འདྲ་ནི་རེད། དེའི་དོན་གི་ཁྱད་ཆོས་ལ་ལ་འདྲ་བ་དང་ལ་ལ་མི་འདྲ་བ་ཁིར་གཉིས་ཀ་སོ་སོ་གི་ཡིན་པ་དེ་མོ་བཤད་གོ་གི། དེ་གོ་རྒྱུ་ཟིག་ཡོད་གི། གོ་རྒྱུ་ཡོད་གི། གོ་རྒྱུ་མེད་གི། གོ་རྒྱུ་མེད་ན་ཁྱོས་འོར་གི་ག་ན་ཞིག་དེ་ར་ཁིར་གི་འབྲེལ་ལ་གོ་དོན་ནི་ཟེར་གོ་ཁ་ཟེར། ཨོ་ལེ། དཔེར་བརྗོད་འདིའི་བསམ་བྱའི་དོན་རྒྱལ་པོ་ཡིན་པ་དང་ཟེར་གོ་ནོ་ཀ། བརྗོད་པར་འདོད་པའི་དོན་རྒྱལ་པོ་རེད་དྲ་ར། རྒྱལ་པོ་དངོས་སུ་མ་བརྗོད་ལ། ལྗོན་ཤིང་ཟིག་དངོས་སུ་བརྗོད་ལས་དེའི་སྟེང་ནས་ད་རྒྱལ་པོ་གི་ཁྱད་ཆོས་མང་ཟིག་གོ་གི་འཇོག་གོ་གི་མོ། ཨོ་ད་རྒྱལ་པོ་དེ་གཏོང་ཕོད་ཆེ་གི་བྱང་སེམས་ཆེ་གི་སྙིང་རྗེ་ཡོད་གི། དུག་ཟིག་བཏང་ར་ས་སོ་ད་ཚར་སོང་ནི་རེད་ད། སྙན་ངག་གི་བྲོ་བ་ཡོད་ནི་མ་རེད། གོ་རྒྱུ་ཟིག་ཡོད་གི། དཔེ་དང་དཔེ་ཅན་གཉིས་ཀ་གི། དཔེ་པདྨ་དང་དཔེ་ཅན་སྡོང་གཉིས་ཀ་གི། ཁྱད་ཆོས་ལ་ལ་འདྲ་ནི་རེད། ཁྱད་ཆོས་ལ་ལ་འདྲ་ནི་མ་རེད། ཨོ་ལེ་དེ་མོ་ཟིག་ག་ད། འདི་ནས་བཤད་གོ་ནོ་ཁྱད་ཆོས་ཐ་དད་ཐ་དད་མིན་པའི་བསྡུས་བརྗོད་ཟེར་གོ་གི། ཨོ་ད་འདི་རགས་རིམ་ཟིག་བལྟས་ར་ཁྱེད་ཀྱིས་གོ་རྒྱུ། ཁིར་གི་མཚན་གཞི་དཔེར་བརྗོད་ལ། བོད་ཁུལ་གྱི་མཚན་གཞི་དཔེར་བརྗོད་ལ་ལྟ་དང་། ལས་གྲུབ་རྐང་བ་བརྒྱ་པའི་ཤ་ཚུགས་ཀྱིས། དེ་ཀུན་འགལ་འདུར་ལན་ཀྱང་རྔམ་རྔམ་འདྲ། དོན་གྱི་བྱ་བར་ཞུགས་ཚེ་བེམ་པོ་དངོས། དེ་འདྲའི་མཚར་དུ་འཛིན་པ་འཛིན་ནམ་བྱིས་པའི་བློ་ཟེར་གོ་གི་མོ། ཨོ་ཡ་ད་འདི་གོ་ག་ཟེར། འདི་ད་གོ་ག་ཨ་གོ་གི་འདི། ལས་གྲུབ་ཟེར་རྐང་བ་བརྒྱ་པའི་ཤ་ཚུགས་ཅན་ཟེར། སེང་གེ་བཤད་གོ་གི་མོ། རྐང་བ་བརྒྱ་པ་སེང་གེ་ཡིན་ན་ཟེར། ཨོ་ལེ། ལས་གྲུབ་རྐང་བ་བརྒྱ་པའི་ཤ་ཚུགས་ཀྱིས། དུས་ཀུན་ཟེར། དུས་དང་རྣམ་པ་ཀུན་ཏུ་ཟེར་གོ་གི་མོ། དུས་ཀུན་འགལ་འདུར་ལ་འགྱིང་ཟེར། འགལ་འདུར་ལ་ཟེར་གོ་ནོ་གཙུག་ལག་ཁང་རེད། ཨོ་ལེ་འགལ་འདུར་ལ་འགྱིང་རྔམ་རྔམ་འདྲ་ཟེར། ད་ལྟར་ཡ། ཁིར་གི་དཔེ་རྡོ་གི་སེང་གེ་ཟེར་གོ་གི། དོན་མྱི་ནུས་མེད། ད་འདི་ནས་བ་གི་རྒྱུ་ཟ་རྒྱུ་བྲོས་ཅིག་མང་ཚོགས་ག་གན་ཆི་གོ་ནི་ར་མང་ཚོགས་གི་རྒྱུ་ནོར་ཟ་ནོ་མ་གཏོགས་མང་ཚོགས་ག་སྙིང་རྗེ་ར་རོགས་མི་ཐུབ་ནོ་ཅན་གོ་དེ་མོ་གི་མྱི་ཟིག་བཤད་གོ་གི། དཔོན་པོ་ཟིག་བཤད་གོ་གི་མོ། ཨོ་ད་དེ་དང་ད་ཁིར་གཉིས་གི་ཁྱད་གཞི་གཉིས་ཀ་སོ་སོ་རེད་ལ། ཨོ་ད་ཁྱད་ཆོས་ཡིན་ན་ད་གི་རེད་ཡ། ཁྱད་ཆོས་ལ་ལ་མི་འདྲ་གི་ཟིག་དེ་ན་ད། ད་གི། རྡོ་གི་སེང་གེ་དེ་འུ་ཆོ་སློབ་གྲྭ་སྒོ་ཁ་ན་ཡོད་གི་མོ། འུ་ཆོ་སློབ་གྲྭ་གི་རྒྱལ་སྒོ་ཁ་ན་རྡོ་གི་སེང་གེ་གཉིས་ཡོད་ལ། ཨོ་ཡ། ལྟ་རྒྱུ་ན་ད་ཞིག་རང་ཆི་མོ་ངེར་བཞག་ཟིག་འཐེན་ན་འདོད་ཀྱི་ཟིག་རེད་ལ། དོན་དམ་པའི་ཁིར་གེ་རྡོ་རེད། ཁིར་གེ་ཅང་མོ་བ་གི་མོ། དེ་ན་བ་གི་ཅིག་ཚིག་ག་ཟིག་ཡོད་ནོ་མ་གཏོགས། རྡོ་གི་སེང་གེ་ཡོད་ཁ། ཨོ་ཡ། ད་ད་དེ་གིན་ཨོ་ད་གཙུག་ལག་ཁང་ལ་སོགས་པ་གི་འགྲམ་ན་ད། རྔམ་བརྗིད་ཀྱི་སྒོ་ནས་འགྱིང་ངེ་ད་ལོ་ཁི་ར་ཟེར་གོ་ནི་རེད། དོན་གྱི་བྱ་བར་ཞུགས་ཚེ་བེམ་པོ་དངོས། ད་གལ་ཏེ་ག་ནས་རྐུན་མ་ཐོན་འཇོག་རྒྱུ་ན་རྡོ་གི་སེང་གེ་དེ་གཉིས་ཁོག་རྒྱུ་རེད། ཁོག་རྒྱུ་མ་རེད། ཨོ་ལེ། ད་འདི་རེད། ཨ་ཆོ་འདི། ད་ཁྱེད་ཆོ་ཡོང་ཁྱེད་ཆོ་ཤེས་ནི་མ་རེད། དང་མ་ཨ་ཆོ་འདི་སློབ་གྲྭ་འདི་ནུབ་བྱང་མི་རིགས་སློབ་ཆེན་ན་མ་བསྒྱུར་གོང་ང་སློབ་གླིང་ཡིན་དུས་གི། ད་འདི་དཔོན་པོ་མ་ཆི་ལིན་ཟེར། སྒེར་ད་འུ་ཆོ་ཞའོ་ཀྲང་རེད་མོ། ཞའོ་ཀྲང་མ་རེད། ད་ཡོན་ཀྲང་རེད། དེ་ད་ཁིར་གི་རླངས་འཁོར་སློབ་གྲྭ་གི་ད་སློབ་གྲྭ་གི་ཉིན་ནི་ཡིན་ནི་རེད། རླངས་འཁོར་ཟིག་ནོ་ད་འདི་འུ་ཆོ་སློབ་གྲྭ་གི་ར་གི་ནང་བཞག་བཏང་། ཁིར་ཆོ་ག་ན་པན་གོན་འདུག་གོ་ཁ་ཟེར། ག་ན་བཞག་བཏང་ཡིན་ར། དེ་ད་དགོང་མོ་མ་ཤེས་བཏང་ཟིག་མོ། ནངས་རི་ནངས་རི་ཕྱིར་ར་ཡོང་ས་ས་ད་རླངས་འཁོར་དེ་དགོང་མོ་དེ་ནས་ཁ་ལ་བ་གི་དེ་ནས་བཞག་བཏང་། ད་མེད་ཁི་ཟིག་གི་ཡེ། ད་ཆི་གི་ཙ་ཡེ་ར་མ་རྙེད་ནི་རེད། ད་དེ་རི་ས་ས་ད་རླངས་འཁོར་དེ་ཞིག་གི་ད་སྐབས་དེ་རི་ས་ས་གོང་ཧ་ཅང་དཀའ་ནི་དེ་མོ་ཟིག་རེད། ད་ད་རྡོ་སེང་གེ་ག་གཉིས་མ་ཁོག་ཟིག་མོ། རེད་ལ། རླངས་འཁོར་དེ་གི་སྐོར་རེ་རྐུན་མ་གི་སྐོར་རེ་ཡོད་སོང་ཟིག་དེ་རྡོ་སེང་གེ་གཉིས་ཀྱིས་མ་ཁོག་ཟིག་མོ། དེ་དོན་གི་ད་ཁིར་གི་དོན་གི་བྱ་བ་ཞིག་ས་ཁིར་གི་བེམ་པོ་ཟིག་ཁིར་གི་ནུས་པ་མེད་གི་དུ་ཟིག་དང་རེད། ཨོ་ཡ། དེ་འདྲར་མཚར་དུ་འཛིན་ནམ་བྱིས་པའི་བློ་ཟེར། ད་འདི་ནང་ནས་བརྗོད་བྱའི་དོན་གི་ལ་ཁ་ནས་ཟེར་རེད། དཔོན་པོ་བཞག་བཏང་ཡིན་ར་དཔོན་པོ་ལ་ལ་གི་ནུས་པ་མ་ཐོན་ན་རང་ང་དུག་ད་འོ་ཁ་ཟེར། དེ་བཤད་གོ་ནི་རེད། ཨོ་ཁེ། ཡ། ང་སེ།